རྗེ་སྒམ་པོ་པ་ཐོག་མར་རྗེ་བཙུན་མི་ལ་རས་པ་མཇལ་ཁ་བཅར་དུས་ཙ་ནས། སྐབས་དེ་དུས་ཙ་ནས་རྗེ་བཙུན་མི་ལ་རས་པའི་གི་སྐུ་མདུན་དེ་ལ་ཡང་ཆང་ཐོད་པ་གང་བཞག་ཡོད་རེད། ཁོང་མི་ལ་རས་པའི་གསོལ་ཁྲོ་ཆང་ཐོད་པ་གང་། ཆང་ཐོད་པ་གང་བཞག་ཡོད་རེད། ད་ཆང་ཐོད་པ་གང་ཡོད་པ་དེ་ཨ་ནི་རྗེ་བཙུན་འདུག་ཚུལ་བཞེས་བྱས་ཨ་ནི་སྒམ་པོ་པ་ལ་ཡང་གནང་ནས་འདི་ཁྱོད་རང་གིས་འཐུང་གསུངས་འདུག་བ། ད་རྗེ་སྒམ་པོ་པ་ཁོང་དགེ་སློང་རེད། བཀའ་གདམས་པའི་དགེ་སློང་ཞིག་རེད། རེད་པ། བཀའ་གདམས་ལ་རབ་ཏུ་བྱུང་བའི་ད་བཀའ་གདམས་ལ་རབ་ཏུ་བྱུང་བ་ཟེར་ན་འགྲིག་གི་རེད། ད་བཀའ་གདམས་ལ་དགེ་སློང་ཞིག་བྱས་ཨ་ནི་བཀའ་གདམས་ལ་ཡ་པའི་སློབ་གཉེར་གནང་བསྡད་མཁན་གྱི་དེ་འདྲའི་གི་དགེ་སློང་ཞིག་རེད། བཀའ་གདམས་པ་དེ་སྐབས་དེ་དུས་ཙ་ནས་ཁོ་འདུལ་བ་ལ་ཡང་དང་ཞེན་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་རེད་པ། དེ་འདྲ་ཡིན་དུས་ཙ་ན་ཁོང་ད་དགེ་སློང་རྣམ་དག་ཆགས་བསྡད་ཡོད་པ་དེ་ནང་ནས་ཁོ་རང་འདུལ་བ་ལ་དང་ཞེན་བྱས་བསྡད་མཁན་དེ་འདྲའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་འཚར་ལོངས་བྱུང་བསྡད་ཀྱི་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་སྐབས་དེ་དུས་ཙ་ནས་རྗེ་བཙུན་དང་རྗེ་སྒམ་པོ་པ་གཅིག་པོ་ཡིན་ན་ད་དྲག་གི་རེད་པ། ཡིན་ན་ཡང་དེ་དུས་རྗེ་བཙུན་མི་ལ་རས་པའི་གི་སློབ་མ་མང་པོ་དེ་ཁྲིད་ལ་ཡོད་རེད། དེ་འདྲ་ཡོད་དུས་ཙང་ད་ཆང་ཕོར་པ་དེ་འདྲའི་ཀ་པཱ་ལ་གང་གནང་ཡོང་དུས་ཙང་ཨ་ནི་དེ་རྗེ་སྒམ་པོ་པའི་ལམ་སང་དེ་ཆང་དེ་མཆོད་ཤེས་མ་འདུག་མི་འདུག་བ། ད་དེ་གཡས་ལྟ་གཡོན་ལྟ་བྱས་ནས་རེད་བ། ད་དེ་ཡོང་གི་རེད་བ། ད་ཆང་འཐུང་ཆུ་ལ་ཡིན་ན་ཨ་ནི་གཡས་ལྟ་གཡོན་ལྟ་བྱས་ནས་ལམ་སང་བཞེས་མ་ཐུབ་བྱས་ཏོག་ཙམ་ལུས་འདུག་བ། ཏོག་ཙམ་ལུས་དུས་ཙང་ཨ་ནི་དེ་དུས་ཙང་རྗེ་བཙུན་མི་ལ་རས་པས་ག་རེ་གསུངས་ཟེར་ན། བུ་རྣམ་རྟོག་མ་མང་བ་འདི་འཐུང་ཞིག་རྣམ་རྟོག་མང་པོ་བྱེད་ཡ་ཡོད་མ་རེད། ད་འདི་འཐུང་། ཆང་འདི་འཐུང་གསུངས་རེད་པ། དེ་གསུངས་ཡོང་དུས་ཙང་ནས་རྗེ་སྒམ་པོ་པས་རྣམ་རྟོག་ད་དེ་རྣམ་རྟོག་དོགས་པ་ཡོད་པ་དེ་ཚང་མ་ལོག་པས་གཞི་ནས་ད་བླ་མའི་བཀའ་རེད་བསམ་ན་པས་ཆང་ག་རེ་ཀ་པཱ་ལ་གང་དུ་པས་དེ་ལྷག་མ་གཅིག་ཀྱང་མ་ལུས་པ། གསོལ་བཞག་རེད་པ། འཐུང་བཞག་རེད་པ། དེ་འཐུང་པ་དེ་ལ་བརྟེན་ནས་ཨ་ནི་རྗེ་བཙུན་མི་ལ་རས་པའི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། འོ་ད་འདི་བུ་འདི་གི་བརྒྱུད་པ་ཟིན་པ་ཅིག་ཡོང་ས་རེད། གདམས་ངག་མ་ལུས་པའི་སྣོད་དུ་རུང་བ་ཅིག་ཡོང་ས་རེད། དེ་ཆང་ཏོག་ཙམ་ཅིག་མ་ལྷག་པ་གསོལ་བཞག་རེད་པ། འོ་ད་དེ་གི་རྟེན་འབྲེལ་གྱི་འདི་བརྒྱུད་པ་འཛིན་ཐུབ་མཁན་ཅིག་དང་གདམས་ངག་མ་ལུས་པའི་གི་སྣོད་དུ་རུང་བ་ཅིག་ཆགས་ས་རེད་དགོངས་འདུག་པ། གཞན་མ་ད་དེ་དུས་ཙང་ནས་ཁོང་གིས་ཏོག་ཙམ་ཅིག་ད་འདི་ད་ང་ད་དགེ་སློང་ཡིན། ད་འདི་ད་ཅིག་མཐོང་ཆོག་ས་མ་ད་དགོངས་པ་མ་ཚོམས་ཕར་མི་ལ་རས་པ་ལ་ཕར་ཕུལ་བཞག་ན། ད་དེ་བརྒྱུད་པ་འཛིན་ཐུབ་མཁན་ཅིག་གདམས་ངག་མ་ལུས་པའི་སྣོད་དུ་རུང་བ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད། ད་དེ་ཁོ་དེ་དུས་ཙང་ནས་ཁོ་ཕྱོགས་གཅིག་ནས་རྟེན་འབྲེལ་འགྲིག་ཡ་རེད། ཕྱོགས་གཅིག་ནས་ག་རེ་ཟེར་ན། ཁོ་ཚོད་ལྟ་བྱེད་ཡ་རེད་འདུག་བ། རྗེ་བཙུན་མི་ལ་རས་པ་དེ་བླ་ག་རེ་ཟེར། དེ་སྒམ་པོ་པ་ལ་ཚོད་ལྟ་བྱེད་ཡ་རེད་འདུག་བ། བྱས་ཙང་དེ་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་དགེ་སློང་གཅིག་ལ་ཆང་སྤྲད་ནས་འཐུང་ཤོག་ལབ་ན་ད་དེ་ཆོས་དང་མི་མཐུན་པའི་གི་བཀའ་འདྲ་པོ་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ད་བླ་མ་དེ་ཚོའི་གི་ད་ང་ཚོའི་ངོས་ནས་བཤད་པ་ཡིན་ན་ཅིག་ཆོས་ཟེར་མཁན་ཅིག་དང་ཡང་འཇིག་རྟེན་ཟེར་མཁན་ཅིག་ཁག་ཁག་འདྲ་ཞིག་འདུག་བ། ཆོས་ཟེར་མཁན་ཆོས་སྒྲུབ་ཡ་ཟེར་ཡ་ཅིག་དང་ཡང་མི་ཚེ་ཟེར་ཡ་ཅིག་ཁོ་ཁག་ཁག་འདྲ་ཅིག་ཁ་ཁ་སོ་སོ་འདྲ་ཞིག་འདུག་བ། ཡིན་ན་ཡང་རྗེ་བཙུན་མི་ལ་ལ་སོགས་པ་ད་དེ་འདྲའི་གི་བླ་མ་མཚན་ལྡན་དེ་ཚོའི་གི་སྣང་ངོ་ལ་ཡང་ཆོས་ལས་ལོགས་སུ་འཇིག་རྟེན་ཟེར་ཡ་ཅིག་ཡོད་མ་རེད། ཆོས་ལས་ལོགས་སུ་མི་ཚེ་ཟེར་ཡ་ཡོད་མ་རེད། མི་ཚེ་ལས་ལོགས་སུ་ཆོས་ཟེར་ཡ་ཡོད་མ་རེད། ཆོས་དང་གང་ཟག་རོ་གཅིག་ཆགས་ཚར། ཆོས་དང་གང་ཟག་རོ་གཅིག་ཆགས། ཐུགས་བསྐྱེད་དང་མཛད་པ་ཐམས་ཅད་དམ་པའི་ཆོས་དང་རོ་གཅིག་ཏུ་གྱུར་པ་ཡིན་དུས་ཙང་ནས་ཁོང་རྣམ་པ་ཚོ་ག་རེ་མཛད་པ་ཡིན་ན་ཆོས་དང་མ་འབྲེལ་བ། ག་རེ་གནང་པ་ཡིན་ན་ཆོས་དང་མཐུན་པ་ཅིག་མ་གཏོགས་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ཁོང་གི་ཐུགས་ལ་ཡང་ཆོས་དང་འཇིག་རྟེན་ཟེར་ཁ་ཁ་ཡོད་མ་རེད། ཆོས་དང་འཇིག་རྟེན་ཁ་ཁ་ཡོད་པ་དེ་ང་ཚོ་ལ་ཡོད་རེད་པ། ཆོས་ཟེར་ཡ་ཅིག་འཇིག་རྟེན་ཟེར་ཡ་ཅིག་ཁ་ཁ་ཅིག་ཡོད་རེད་པ། ཆོས་དང་གང་ཡིན་ཟེར་ན་ང་ཚོ་ཆོས་དང་གང་ཟག་ལོགས་ཀ་རེད་པ། སོ་སོའི་གི་སེམས་རྒྱུད་ཆོས་དང་འདྲེས་ཐུབ་ཡོད། སེམས་རྒྱུད་ཆོས་དང་འདྲེས་ནས་ཆོས་དང་རོ་གཅིག་ཏུ་འགྱུར་བའི་གནས་སྐབས་ལ་ཡང་ཨ་ནི་ཁོ་རང་སོ་སོའི་གི་སྲོག་འཚོ་བ་དེ་ཡང་ཨ་ནི་ག་རེ་རེད། ཆོས་ཀྱི་ནང་ལ་འཚོ་བསྡད་པ་ཅིག་འཚོ་བ་སྐྱེལ་ཡ་ཁོ་རང་ཆོས་ཀྱི་ནང་ལ་འཚོ་བསྡད་པ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཐ་ན་ཅིག་བླ་མ་དེ་གི་ཏུག་ཏི་ཅིག་བཏང་པ་ཡིན་ནའི་ཨ་ནི་ཕལ་ཆེར་ཆོས་རེད་ཟེར་ལབ་ན་འགྲིག་གི་ཡོད་རེད་ད། རྒྱུ་མཚན་ག་རེ་ཟེར་ན་ད་ཡང་ད་ག་སེ་དེ་བཤད་ཤེས་མ་རེད་ད། དེ་ལ་ཡང་སྒྲུང་འདྲ་ཆུང་ཆུང་བཤད་ཡ་ཡོད་རེད། ག་རེ་ཟེར་ན། ད་ལྟ་དཔལ་ལྡན་དུས་གསུམ་མཁྱེན་པ། མཚུར་ཕུའི་གི་འོག་དེ་ལ་ཡང་། མཚུར་ཕུ་ཟེར་ཡ་དེ་མཚུར་གྱི་ཕུ་ཟེར་ལབ་དགོས་རེད་བ། མཚུར་གྱི་ལུང་པའི་ཕུ་དེ་ཨ་ནི་མཚུར་ཕུ་དགོན་པ་ཆགས་ས་དེ་རེད་བ། ད་དེའི་ལུང་པའི་ཕུ་དེ་ནས་མར་ལུང་པའི་མདའ་ལ་མར་སླེབས་ཡོང་དུས་ཙང་ནས་ཨ་ནི་སྣ་དཀར་ཟེར་ཡག་ཅིག་གྲོང་ཚོ་ཅིག་ཡོད་རེད། དེ་གྲོང་ཚོ་དེའི་མདུན་དེ་ལ་ཡང་ཨ་ནི་ཟག་མེད་ཤེས་བྱ་ཀུན་མཁྱེན་ཟེར་ཡག་ཅིག་སྒྲུབ་ཕུག་ཅིག་ང་རང་ཚོ་ནམ་རྒྱུན་ཟག་མེད་ཤེས་བྱ་ཀུན་མཁྱེན་ཕོ་བྲང་ནས་དཔལ་ལྡན་དུས་གསུམ་མཁྱེན་ལ་གསོལ་བ་འདེབས་ཟེར་ཡག་ཡོད་པ། བྱས་ཙང་ཟག་མེད་ཀུན་མཁྱེན་ཤེས་བྱ་ཀུན་མཁྱེན་ཟེར་ཡག་གི་དེ་སྒྲུབ་ཕུག་ཅིག་ཡོད་རེད། དེ་ལ་ཡང་ཨ་ནི་སྔར་དཔལ་ལྡན་དུས་གསུམ་མཁྱེན་པ་དེ་ལ་ཡང་བཞུགས་པ་རེད། དེ་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་ཆབ་གསང་གནང་། ཆབ་གསང་གནང་བའི་སྐབས་ལ་ཡང་ཨ་ནི་ཆབ་གསང་ནང་ལ་རིང་བསྲེལ་བབས། རིང་བསྲེལ་འཁྲུངས་ནས་རེད་བ། ཆབ་གསང་རྒྱས་པ་ཡིན་དང་བསྡུས་པ་ངས་ཧ་གོ་མ་སོང་ད། གང་ལྟར་ཡང་ཆབ་གསང་ནང་ལོགས་ལ་ཡང་རིང་བསྲེལ་འཁྲུངས་བྱས་ནས་ཨ་ནི་དུས་མཁྱེན་གཏུག་པའི་རིང་བསྲེལ་ཟེར་ཡག་དེ་འདྲ་བྱུང་བ་རེད་གསུང་གི་འདུག་བ། བྱས་ཙང་བླ་མ་ཁོ་རང་ཚོས་ཆབ་གསང་གནང་བ་ཡིན་ན་ཡང་ཁོ་དོན་དང་ལྡན་པ་རུ་ཅིག་རེད་བ། འདི་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་དེ་ཚོའི་གྲས་ལ་ཅིག་ཆོས་དང་འཇིག་རྟེན་ཟེར་ཁག་ཁག་སོ་སོ་མེད་པ་བྱས། ཆོས་དང་འཇིག་རྟེན་ཁག་ཁག་སོ་སོ་གནང་བསྡད་ཡ་དེ་ང་ཚོ་རེད། ཁོང་རྣམ་པ་ཚོས་དེ་ཆོས་དང་འཇིག་རྟེན་ཁག་ཁག་སོ་སོ་མེད་པ་དང་གང་ལྟར་བས་སྣང་སྲིད་དག་པ་རབ་འབྱམས་ཟེར་ན་འགྲིག་གི་འདུག་གང་ལྟར་ག་རེ་ཡང་མེད་པའི་ཆོས་ཀྱི་ནང་ལ་འཚོ་བསྡད་པའི་ཆགས་བསྡད་ཡོད་རེད་པ། དེ་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེའི་ཁྲི་གདུང་རྒྱལ་མཚན་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཅན་གྱི་དོན་མིན་པ་བསམ་རྒྱུ་མེད་པའི་བླ་མ་ཞིག་ཡིན་ཕྱིན་ཆད། དེའི་མཛད་ཚད་སེམས་ཅན་གྱི་དོན་མིན་པ་ཡོང་མི་སྲིད་པས། དེའི་བླང་དོར་ལ་སློབ་པའི་གསུང་ཐམས་ཅད་པ་ཆོས་མ་གཏོགས་ཚིག་གཅིག་ཀྱང་མི་འབྱུང་བས། དེ་ལ་དེ་ལྟར་དུ་ཡིད་ཆེས་པའི་ངེས་ཤེས་སྐྱེ་བས་དེའི་ཅི་གསུང་ཚད་དམ་པའི་ཆོས་སུ་འགྱུར་བས་དེའི་ཅི་ལྟར་གསུང་ཡང་དོན་མེད་ཀྱི་ཁ་ཆད་དུ་གོ་བ་མི་སྲིད། བྱས་བྱས་གང་ལྟར། སེམས་ཅན་གྱི་དོན་མ་གཏོགས་བསམ་རྒྱུ་དྲན་རྒྱུ་གཞན་དག་མེད་བསྡད་མཁན་གྱི་བླ་མ་ཅིག་ཡིན་ན། དེའི་གི་མཛད་པ། ལུས་ངག་ཡིད་གསུམ་གྱི་མཛད་པ་ག་འདྲ་ཞིག་གནང་པ་ཡིན་ན་ཡང་དེ་སེམས་ཅན་གྱི་དོན་དུ་མ་འགྱུར་བ་ཡོང་སྲིད་མ་རེད། ད་ནང་བཞིན་གྱི་ཁོང་གི་གསུང་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། བཀའ་ག་འདྲ་ཞིག་གནང་པ་ཡིན་ན་ཡང་དེ་ཨ་ནི་དགེ་སྡིག་བླང་དོར་སྟོན་པའི་གི་ཆོས། དམ་པའི་དགེ་སྡིག་བླང་དོར་སྟོན་པའི་ཆོས་མ་གཏོགས་པའི་གི་ཨ་ནི་དོན་མེད་པའི་ཚིག་གཅིག་ཀྱང་ཡོང་གི་མ་རེད། དེ་འདྲ་ཡིན་དུས་ང་ཚོའི་གི་ཁོང་གི་གསུང་ལ་ཨ་ནི་དགེ་སྡིག་བླང་དོར་སྟོན་པའི་ཁོང་གི་གསུང་ཚད་ཐམས་ཅད་དེ་དགེ་སྡིག་བླང་དོར་སྟོན་པའི་གདམས་ངག་ཡིན་བསམ་པའི་གི་དེ་འདྲའི་གི་ངེས་ཤེས་སྐྱེ་བའི་སྒོ་ནས། ཨ་ནི་ཁོང་གི་ཆོས་གསུང་ཚད་དེ། དེ་ག་རེ་ཞུ་རེད། དོན་མེད་པ་མ་བཏང་བ་བྱས་ནས་རེད་བ། དཔེར་ན་ད་འདི་ད་དེ་ག་ཁོང་གི་ག་རེ་སྐུ་རྩེད་རེད་བསམ་བསམ་རོགས། ད་འདི་ད་དེ་ག་གསུངས་བཞག་པ་རེད་བསམ་བསམ་རོགས། འདི་ད་དེ་ག་ཅིག་ག་རེ་ཞུ་རེད། ཐུགས་ལ་གང་དྲན་མ་ང་ཚོ་ལ་ཡང་བཀའ་གནང་བ་རེད་བསམ་བསམ་རོགས། དེ་འདྲས་མ་ཡིན་པ་བྱས་ཅིག་གང་ལྟར་པའི་དོན་དང་ལྡན་པ་ཅིག་དང་དགོས་པ་ཡོད་རྒྱུ་མཚན་ཡོད་པ་ཅིག་མ་གཏོགས་ཅིག་གིས་དགོས་པ་རྒྱུ་མཚན་མེད་པ་གསུང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་བླ་མ་དེ་ལྟ་བུ་ད་གང་ལྟར་ཅིག་ཐུགས་ལ་གཞན་དོན་མ་གཏོགས་མི་དགོངས་པའི་བླ་མ་བླ་མ་ཟེར་ན་འགྲིག་གི་འདུག་ཡང་ན་སེམས་ཅན་ཐམས་ཅད་སེམས་ཅན་ལ་ག་རེ་ཞུ་བ་ཅིག་སེམས་ཅན་ཐམས་ཅད་ལ་བུ་གཅིག་པའི་མ་ལྟར་དགོངས་པའི་གི་བླ་མ་ཟེར་ན་འདྲ་འདུག་གང་ལྟར་བླ་མ་མཚན་ལྡན་དེ་ཚོའི་གི་ཞལ་ནས་ག་འདྲ་ཅིག་གསུངས་པ་ཡིན་ན་ཡང་དོན་ཡོད་པ་ཅིག་དང་དགོས་པ་ཡོད་པ་ཅིག་འབྲས་བུ་ཡོད་པ་ཅིག་རྒྱུ་མཚན་ཡོད་པ་ཅིག་མ་གཏོགས་གསུངས་མ་རེད། ཡིན་ན་ཡང་ད་ལྟ་ང་རང་ཚོའི་གི་ཆུ་ཚད་ཀྱིས་མ་འདང་བ་བྱས། ང་རང་ཚོའི་གི་གནས་ཚད་ཅིག་ཡོད་པ་ང་རང་ཚོའི་གི་ད་གང་ལྟར་ཅིག་ཉམས་རྟོགས་ཀྱི་ཚད་རེ་ཅིག་ཡོད་པ་དེ་ལ་མ་སླེབས་པ་ཡིན་དུས་ཙང་ནས། བླ་མས་ཀྱི་དེ་འདྲས་གསུང་གི་ཡོད་པ་དེ་དེ་ལྟར་ཡིན་པ་གི་གོ་བ་རྙེད་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ད་ལྟ་ཉམས་རྟོགས་ཀྱི་ཚད་འདི་ག་ཙམ་ཞིག་མ་གཏོགས་མེད་པ་ཡིན་དུས་ཙང་ནས། བླ་མའི་གསུང་ཚད་ཐམས་ཅད་དེ་ཆོས་རེད། ག་རེ་ཞུ་བ་ད་བླ་མའི་གི་གསུང་ཚད་ཐམས་ཅད་དེ་ཨ་ནི་ག་ཚོད་ཐུབ་ཐུབ་པའི་སྒྲུབ་ཐུབ། ག་ཚོད་ཐུབ་ཐུབ་ཉམས་སུ་ལེན་ཐུབ་ན་ཡག་ག་རེད། གང་ཡིན་ཟེར་ན་ད་ང་ཚོས་དེ་ལྟར་ཅིག་བླ་མའི་གསུང་དེ་ག་རེ་བས་ཆོས་དང་ལྡན་པ་ཡིན་ཆོས་དང་ལྡན་ག་རེ་ཞུ་བ་ད་ཅིག་དེ་འདྲས་ཀྱི་དབྱེ་བ་ཕྱེ་ཐུབ་ཡག་སོང་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ག་རེ་ཞུ་བ་ཅིག་ང་ཚོས་ཅིག་དེ་ཅིག་བླ་མའི་གི་བ་ཆོས་དངོས་སུ་གསུང་ཡག་གི་བཀའ་ཅིག་དང་ཡང་ད་ག་སེ་ནམ་རྒྱུན་ཅིག་ཅི་འགྲུལ་མི་འགྲུལ་སོང་མ་རེད། ད་ག་སེ་ནམ་རྒྱུན་སྤྱིར་བཏང་ང་རང་ཚོ་འཇིག་རྟེན་པའི་སྐད་ཆ་བཤད་པ་ནང་བཞིན་ད་ནམ་རྒྱུན་སྐད་ཆ་བཤད་ཡག་གི་ བཀའ་གཅིག་དེ་འདྲ་ཞིག་ཅིག་དབྱེ་བ་མང་པོ་ཕྱེ་བསྡད་པ་ཡིན་ན་ཡག་པོ་ཡོང་མ་རེད། ད་ནང་བཞིན་བླ་མ་མཚན་ལྡན་དེ་ཚོ་ལ་དེ་འདྲའི་དབྱེ་བ་ཕྱེ་ཡ་ཁོ་རང་ཡོད་མ་རེད། གསུང་ཚད་ཐམས་ཅད་ལ་ཆོས་ཆགས་བསྡད་ཡོད་རེད། མ་གཏོགས་གཅིག་གིས་ང་ཚོ་ཚང་ཁ་ཤས་ཀྱི་བསམ་བློའི་ནང་ལོགས་བླ་མ་ཟེར་ཡ་དེ་ད་ཁྲི་གཅིག་སྒང་ལ་ཡར་བཞུགས་དབུ་ཞྭ་ཅིག་བཞེས་དེ་འདྲས་བྱས་ནས་མར་བཀའ་ཞིག་བཏང་ཡོང་པ་ཡིན་ན་ད་དེ་ཆོས་རེད་བསམ་བསམ་རུ་བྱེད་དགོས་པ། ཡང་མིན་ན་ནི་ད་བླ་མ་དེ་འཛིན་གྲྭའི་ནང་ལ་ཕེབས་བྱས་ཨ་ནི་འཛིན་གྲྭ་ཚུགས་པའི་སྐབས་ལ་ཡ་ད་ག་འདྲ་ཆུ་ཚོད་9་དཔེར་ན་ད་ཆུ་ཚོད་རེ་བཟོས་ཀྱི་ཆུ་ཚོད་9་པ་ནས་ཨ་ནི་10་པ་བར་དུ་མར་གསུངས་བཞག་པ་དེ་ཆོས་རེད། དེའི་བར་དུ་ཕར་གསུངས་བཞག་རྒྱུ་དེ་ཚོ་ཆོས་མ་རེད་ལབ་ན་ད་དེ་ཁྱད་མཚར་པོ་ཆགས་འགྲོ། གཅིག་བླ་མའི་གི་ཆོས་གསུང་ཡ་ཟེར་ཡ་རེད། འཛིན་གྲྭ་ཚུགས་པའི་བཟོ་འདྲ་རེད་བ། དེང་སང་གི་འཛིན་གྲྭ་ཚུགས་པའི་བཟོ་འདྲ། དེ་འདྲའི་ཅིག་ལ་གོ་བ་བླངས་བཞག་ན་འགྲིག་གི་ཡོད་མ་རེད། ནམ་རྒྱུན་དུས་དང་གནས་སྐབས་ཐམས་ཅད་དུ་ག་རེ་བཀའ་གནང་པ་དེ་ཚོ་བླ་མ་མཚན་ལྡན་ཅིག་གི་ངོས་ནས་བཤད་པ་ཡིན་ན་རང་ལ་ཕན་པ་ཅིག་བཀའ་གནང་གི་རེད། དེ་འདྲ་ཡིན་དུས་ཙང་དེ་ཚོ་སེམས་ལ་བཞག་དེ་ཚོ་ལ་ཡང་ང་ཚོས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ནང་བཞིན་བླ་མ་གོང་མ་རྣམ་པ་ཚོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བླ་མའི་གསུང་ལ་ཡིད་ཆེས་པ་དང་ལས་འབྲས་ལ་ཡིད་ཆེས་པ་གཉིས་གཅིག་པ་རེད། བླ་མའི་གསུང་ལ་ཡིད་ཆེས་པ་དེ་ལས་འབྲས་ལ་ཡིད་ཆེས་པ་རེད་གསུངས་འདུག་ད་འོ་ན་བླ་མའི་གསུང་ལ་ཡིད་ཆེས་པ་དེ་བླ་མ་ལ་ཡིད་ཆེས་པ་འདྲ་པོ་ཅིག་དང་བླ་མ་ལ་དད་པ་འདྲ་པོ་ཅིག་མ་རེད་པས་ལབ་པ་ཡིན་ན། དེ་འདྲས་མ་རེད། ག་རེ་ཟེར་ན། བླ་མའམ་དགེ་བའི་བཤེས་གཉེན་གྱིས་མར་གང་གསུངས་བཞག་པ་དེ། ལས་རྒྱུ་འབྲས་ཀྱི་སྤང་བླང་གི་རིམ་པའི་ཐོག་ནས་གསུངས་པ་ཅིག་མ་གཏོགས་པའི་གཞན་གསུང་ཡ་གང་ཡང་ཡོད་མ་རེད། ད་བླ་མ་མཚན་ལྡན་ཅིག་ཡིན་ན་ཟེར་བ་རེད་ད། བླ་མ་མཚན་ལྡན་ཅིག་ཡིན་པ་ཡིན་ན་ལས་འབྲས་སྤང་བླང་གི་རིམ་པའི་ཐོག་ནས་གང་ལྟར་ཅིག་ལས་འབྲས་ཀྱི་འགྲོ་སྟངས་དང་མཐུན་པ་ཅིག་དང་། བླང་དོར་གྱི་འགྲོ་སྟངས་དང་མཐུན་པ་ཅིག་གི་ཐོག་ནས་གསུངས་པ་མ་གཏོགས་པའི། དེ་ལས་གཞན་དུ་གྱུར་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་བླ་མའི་གསུང་ལ་ཡིད་ཆེས་པ་དང་ལས་འབྲས་ལ་ཡིད་ཆེས་པ་གཉིས་གནད་འགག་གཅིག་ཏུ་བབས་ཀྱི་ཡོད་རེད། ད་ནང་བཞིན་གྱི་ཅིག་ལས་འབྲས་ལམ་གྱི་རྩ་བར་གསུང་ཡག་དང་བླ་མ་ལམ་གྱི་རྩ་བར་གསུང་ཡག་དེ་གནད་འགག་བབས་སྟངས་གཅིག་རེད། ག་རེ་ཟེར་ན་བླ་མས་བླང་དོར་བསྟན་པ་དེ་ལ་བརྟེན་ནས་ཨ་ནི་བདེ་ལེགས་ཐམས་ཅད་འབྱུང་གི་ཡོད་པ་ཡིན་དུས་ཙང་ན་བླ་མ་ལམ་གྱི་རྩ་བར་གསུང་ཡག་དེ་དང་ལས་འབྲས་ལམ་གྱི་རྩ་བར་གསུངས་པ་དེ་ཡང་གནད་འགག་གཅིག་ཏུ་བབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དགེ་བའི་བཤེས་གཉེན་བསྟེན་ཡག་གི་བསྟེན་ཚུལ་གྱི་རྩ་བ་དེ་ལས་འབྲས་ལ་ཡིད་ཆེས་པ། བླ་མ་ལ་ཡིད་ཆེས་པ་ཆེས་མ་ཆེས་ཟེར་ཡག་དེ་ཡང་ལས་འབྲས་ལ་ཡིད་ཆེས་མ་ཆེས་དེ་དང་འབྲེལ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་དང་རྩ་བ་དད་པ་སྦྱང་བ་ཟེར་ཡག་ད་དེ་འདྲ་བའི་གི་རྩ་བ་གཉིས་པོ་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད་བྱས་བྱས་ད་སྔོན་མ་དེ་འདྲའི་གསུང་མཁན་དེ་འདྲ་ཡོང་བསྡད་འདུག་བ། གང་ལྟར་ཡང་དེ་འདྲ་བའི་གི་ད་གནད་འགག་འདྲ་པོ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས། གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་སྔོན་གྱི་བླ་མ་དམ་པ་དཔེར་ན་རྒྱ་གར་གྱི་བླ་མ་པཎ་ཆེན་ནཱ་རོ་པ་ལྟ་བུ་དང་བོད་ཀྱི་ཨ་ནི་རྗེ་བཙུན་མར་མི་ཡབ་སྲས་སློབ་བརྒྱུད་དང་བཅས་པ་དང་བཀའ་གདམས་པའི་དགེ་བཤེས་སྐུ་མཆེད་གསུམ་ལ་སོགས་པ་དང་། ད་ག་ནང་བཞིན་རྗེ་སྒམ་པོ་པ་ཡབ་སྲས་དང་། ད་ག་ནང་བཞིན་གྱི་རྗེ་གཙང་པ་རྒྱ་རས་ཀྱི་སློབ་མ་ལོ་རྒོད་གཉིས་ལ་སོགས་པ་དེ་དག་ཐམས་ཅད་བླ་མའི་ཅི་གསུངས་པའི་བཀའ་བཞིན་དུ་སྒྲུབ་བསྡད་མཁན་ཤ་སྟག་བྱུང་ཡོད་རེད་པ། ད་དེ་རེད། ད་དེ་བླ་མའི་བཀའ་སྒྲུབ་དགོས་པའི་རྒྱུ་མཚན་དེ་རེད། ད་དེ་ནས་གཉིས་པ་སྒྲུབ་མ་ཐུབ་ན་སྐྱོན་ག་རེ་ཡོད་རེད་ཟེར་དེ་རེད། བླ་མའི་བཀའ་ཚུལ་བཞིན་དུ་མ་བསྒྲུབས་ན་སྐྱོན་ག་རེ་ཡོད་